ཨ་ཡ་ད་ངས་སྐྱོག་པ་ར་གཅིག་ནམ་ད་སོག་ཆུ་དེ་ལས་ཡོང་རྟ་རིག་ལུང་ནང་རྒྱབ་དང་། ངར་གི་དོམ་བུ་ལོག་ནས་ཁ་གི་ར་ཆག་ཉུ་གུ་ད་ཡོང་ན་ར་བརྡ་རྟགས་ཡོད་ས་ཟིག་ད་བསྡད་དོ། ཁྱོད་རོ་ལོ་ནས། ཁྱོད་བརྡ་རྟགས་ཡོད་ས་ཟིག་ཡོང་ནར་འདུག་གོ། ངས་རང་ཡུལ་གི་སྐད་ཟིག་བཞག་ཡོད་ལ་ཟིག་ཡོང་ནས། དེ་ཟེར་ན་ད་ཤི་ཏོག་ད་ཅི་ཁྱེད་ཀ་མེད་སྐད་ཟིག་བཞག་གི་ར། ཁྱེད་ཀ་ཨ་མ་ཟོ་ཟིག་ཨ་ཉ་གཉེན་སྒྲིག་ལོ་བཅུ་ཁ་ཟིག་འགོར་འདུག་གི། ད་འུ་ཟོ་ཁྱེད་ཀ་ཨ་མ་ངི་ཀ་ཨ་མ་ཟོ་ཟིག་ཨ་ལོ། ན་ཁྱེད་ཀ་ཨ་མ་མ་ཟེར་དེ་ནི་ཆི་ཟེར་ངས། ཨ་གོ་ཨ་མ་ཟེར་རོ། འོ་དེ་དེ་ད། ཨ་བ་མེད་ད་ཟེར་གི་ད་ཆི་སྐད་བཞག་ནས་འོ་ནང་ཀ་ནང་ཉིན་ཡོད་འགོ་ཁྲིད་ཨ་བ་མ་ངོ་ཕུར་ས་སོང་ཨ་བ་མ་འོ་ངོ་ཕུར་ཟ་དེ་ཉོག་ཟེར་ད་ནས་ཨ་བ་མེད་ར་སྐད་བཞག་ཐོན་ད་ཨ་བ་མེད་ད་ཟེར་གི་ནང་ཀ་ནང་ཉིན་ཨ་བ་མེད་ར་བོ་ཡོད་ཧུ་ད་ཟེར་གི་ཨ་བ་མེད་དང་ད་ཟེར་གི་ཨ་བ་མ་ངོ་ཕུར་ཟ་དེ་ས་སོང་ཨ་བ་མ་དང་ངོ་ཕུར་དང་འདོད་པ་ཨ་བ་མ་ངོ་ཕུར་དེ་ཁྱེར་སོང་ཨ་བ་མ་ཤན་དང་ཟེར་གི་ཨ་བ་མེད་དེ་གི་རང་རང་ལང་ན་འགྱོ་མར་ཟེར་སྒོར་མོ་ད་ང་ལ་ཁ་ཁར་ད་ད་ཨ་བ་མ་སྒོར་མོ་ད་ཆེ་གི་ཨ་བ་མ་ཀིར་གྱི་ན་ཨ་བ་མ་ཤ་དེ་གི་ཨ་བ་མེད་དང་ད་ཟེར་གི་ངུ་མ་ན་ཨ་ཉི་ཨ་བ་མ་ར་ཨ་བ་མ་ཉི་ག་འོ་ཨ་ཉི་ལ་བི་ཉན་ཟི་ཉི་སོང་ནམ་ནི་འོ། ད་ར་འོ་ཨ་བ་མེ་ཨ་ཁ་ཟི་ཤིམ་ཟེར་གི་ད་ཆི་གི་ད་ད་ཙང་ཨ་བ་མ་ར་དང་ར་ལ་བི་ཉན་ནོ་ད་ཁྱེར་འགྱོ་རྒྱན་ཆི་གི་ཁྱེད་ཨ་བ་མ་ཁ་པར་རྒྱས་ཅི་འདྲི་གི་ན། ངས་ད་སེ་ཁ་པར་རྒྱག་གོ་ནོ་ཏྲ། ཨ་བ་མ་ཁ་པར་རྒྱག་གོ་ནོ་ད། ནང་ཀ་ནང་ཉིན་དང་ཡུ་བ་འགོ་ཁྲིད་ཨ་བ་མ་ར་ཨ་བ་མེ་ཤ་ཀི་དང་ཤེ་ཉི་ག་གི་ནི་ཁྱི་ལ་ཁོ་ཟེར་གི་དེ་ཅང་ལ་ད་ཆི་ཟེར་གི་ཨ་ཉ་ང་ཁེ་ཨ་བ་མ་ཡོད་ཡོད་གི་ཨ་བ་མ་ཡོད་ཡོད། ཁྱེད་ཀ་མ་ཟེར་གོ་ང་ཀ་མ་ཟེར། ཁྱེད་ཀ་མ་ཉི་ཀ་མ་ཏོ་ཨ་ཉ་ཉན་འགྲིག་ད་ལ་ད་ལོ་ཆི་ཐམ་པ་ནང་འགོར་འདུག་གི་ད་རུང་ཁྱེད་ཀ་མ་ཉི་ཀ་མ་ཟེར་འདུག་གི་ཨ་བ་མ་ཟམ་ཆོག་གོ། 快手，拥抱每一种生活。